དེ་འདྲ་དེ་འདྲའི་ཅིག་དང་པོ་ས་སྟེ་དགོས་ཀྱི་རེད་གསུངས་རེད། སྣང་བའི་གར་ཆགས་ཐམས་ཅད་དུ་པདྨ་འོད་ཀྱི་ཕོ་བྲང་བཀོད་པ། ཚད་དང་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་སོང་མཁན་ཅིག་གི་ཟངས་མདོག་དཔལ་གྱི་རི་བོ་གི་སྟེང་དུ་ལ་དེ་པདྨ་འོད་ཀྱི་ཕོ་བྲང་ཡོད་པ་དེ་འདྲའི་ཅིག་ཡིན་བསམ་པ་ཅན་གྱི་ཡར་འབྱོར་སོང་བསམ་ནས་དང་པོ་ས་སྟེ་དགོས་རྒྱུ་འདྲ་པོ་དེ་ཚོགས་ཀྱི་ས་སྟེ་ཟེར་རྒྱུ་ཅན་དེ་དང་པོ་དམིགས་ཡུལ་དམིགས་ཡོང་རྒྱུ་དང་ད་ཤེས་པ་དང་དམིགས་པ་དང་སྒོམ་པ་དང་ས་བཏབ་པ་ཟེར་བའི་དེ་སོགས་ཐམས་ཅད་དེ་ཡིད་ཡུལ་དུ་གསལ་བ་ཟེར་མཁན་ཐམས་ཅད་དོན་དག་གཅིག་པ་རེད། དེ་འདྲའི་ཅིག་ཡིན་བསམ་སྟེ་ཁམས་གསུམ་པོ་རིགས་དྲུག་པོ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཕྱི་ནང་སྣོད་བཅུད་ཀྱིས་བསྡུས་པའི་འཁོར་བ་འདི་སོགས་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་པདྨ་འོད་ཀྱི་ཕོ་བྲང་ཆེན་པོ་ཡིན། ཟངས་མདོག་དཔལ་གྱི་རི་བོ་གི་ན་ཡོད་བཞག་པའི་གི་པདྨ་འོད་ཀྱི་ཕོ་བྲང་ཆེན་པོ་ཡིན། གུ་རུ་རིན་པོ་ཆེ་དུས་རྒྱུན་པ་ཉིད་དུ་བཞུགས་ས་ཞེས་པའི་གནས་ཁང་དེ་ཡིན་བསམ་པ་ལྟ་བུ་དེ་འདྲའི་ཅིག་ཡར་དམིགས། དེ་དམིགས་ཚར་བའི་གི་དེ་ནི་ཕོ་བྲང་ཆེན་པོ་དེ་གི་དབུས་སུ་དཀྱིལ་མ་དེ་ན་ལ་དེ། ད་དེ་དམིགས་ཚར་བའི་གི་ནང་དུ་ན་ལ། བདག་དམ་ཚིག་སེམས་དཔའ་དམིགས་པ་དང་ལྷ་ཡེ་ཤེས་སེམས་དཔའ་དམིགས་པ་ཟེར་ནས་ད་ཡེ་ཤེས་སེམས་དཔའ་དང་བདག་དམ་ཚིག་སེམས་དཔའ་གཉིས་རེད། སྒོམ་རྒྱུ་ཅན་གྱི་ལྷ་དེ་རེད། བླ་མའི་རྣལ་འབྱོར་འདིའི་སྐབས་སུ་གུ་རུ་པདྨ་འབྱུང་གནས་ཡིན་དུས་བླ་མ་གུ་རུ་པདྨ་འབྱུང་གནས་དེ་དེ་ལྷ་ཡེ་ཤེས་སེམས་དཔའ་ཟེར་རྒྱུ་ཅན་དེ་རེད། དེ་སྒོམ་མཁན་དེ་སུ་རེད་ཟེར་ན་ད་ང་རང་ཚོ་གི་དྲ་རྒྱ་འདིའི་ཐོག་ལ་དུ་ཙམ་གྱི་ཡོད་གི་ཡོད་པ་ཐམས་ཅད་དེ་རང་རང་སོ་སོ་སྒོམ་མཁན་ཡིན་པའི་ཚུལ་ཞིག་དེ་སྒོམ་མཁན་སུ་ཡིན་པ་དེ་ལ་དེ་ནི་བདག་དམ་ཚིག་སེམས་དཔའ་ཟེར་གི་ཡོད་རེད། ད་བདག་དམ་ཚིག་སེམས་དཔའ་དེ་ང་རང་འདྲ་བོ་ཅིག་ད་ལྟའི་གི་ལུས་རྟེན་ཤ་རགས་འདུས་པོ་འདི་རང་ཡིན་བསམ་པ་ཅིག་གི་སྒོམ་སོང་ན་ཁོ་དག་པ་སྒོམ་པ་དག་སྣང་གི་སྦྱོང་བ་བྱ་བའི་ཆེད་དུ་ལ་དག་པ་སྒོམ་པ་མ་རེད། མ་དག་པ་སྒོམ་པ་ཆགས་འགྲོ། དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་སྒོམ་ན་འགྲིག་གི་ཡོད་མ་རེད། ད་དག་པ་སྒོམ་དགོས་དེ་དག་པ་སུ་ལ་འཇུག་པ་ཅིག་སུ་ཡིན་པ་སྒོམ་དགོས་རེད་ཟེར་ན་གསུངས་རེད། རྡོ་རྗེ་རྣལ་འབྱོར་པ་ཅིག་ཡིན་པ་རྣལ་འབྱོར་མ་ཡིན་པ་དེ་ནི་རྗེ་བཙུན་རྣལ་འབྱོར་མ་ཡིན་པ་ཅིག་སྒོམ་དགོས་ཀྱི་རེད་གསུངས་རེད། རང་ཉིད་དབང་གི་སྣོད་དུ་རུང་བ་དང་བདེ་སྟོང་གི་ཡེ་ཤེས་ཤེས་པ་དང་རྗེས་སུ་འཛིན་པའི་རྟེན་འབྲེལ་གྱི་ཁྱད་པར་ལས་ངོ་བོ་མཁའ་འགྲོ་མའི་ཡེ་ཤེས་མཚོ་རྒྱལ་ཡིན་པ་དང་གསུངས་ཏེ། འོ་དེ་ཡིན་པའི་རྒྱུ་མཚན་དག་པར་སྦྱོང་དགོས་པའི་རྒྱུ་མཚན་མ་དག་པའི་རྟོག་ཚོགས་ཐམས་ཅད་ཕར་དགག་དག་པའི་སྣང་བ་ཅིག་དེ་ཡར་སྦྱོང་དགོས་པ་ཅན་གྱི་དེ་སྦྱོང་བའི་ཆེད་དུ་ལ་ཨེ་སྒོམ་བཏང་ནས་ཨེ་སྒོམ་དགོས་པ་ཅན་གྱི་ཡིན་དུས། དེ་ནས་རང་ཉིད་དེ། ད་དབང་གི་སྣོད་དུ་རུང་བ་བྱེད་པའི་ཆེད་དུ། བདེ་སྟོང་གི་ཡེ་ཤེས་ཤེས་པ་བྱེད་པའི་ཆེད་དུ། བདེ་བ་དང་སྟོང་པ་དང་སྟོང་གསལ་ཟུང་དུ་འཇུག་པའི་གི་ཟག་པ་མེད་པའི་ཡེ་ཤེས་མངོན་དུ་མཁྱེན་པ་ཞིག་མཁྱེན་པའི་ཡེ་ཤེས་མངོན་དུ་གྱུར་པའི་གི་ཆེད་དུ། རྗེས་སུ་འཛིན་པའི་གི་རྟེན་འབྲེལ་ཁྱད་པར་ཅན་གྱི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ད་ངོ་བོ་དེ་ནི་ཡེ་ཤེས་མཁའ་འགྲོ་མ། ཡེ་ཤེས་མཚོ་རྒྱལ་མ་ཡིན་བསམ། ང་རང་ཚོ་རང་རང་སོ་སོ་གི་མི་དེ་གི་ངོ་བོ་དེ་ནི་ཡེ་ཤེས་མཚོ་རྒྱལ་མ་ཡིན་བསམ། རྣམ་པ་ཕྱི་ནས་ཕར་བལྟས་ན་ཁ་མིག་སྣ་གསུམ་ད་ལྟ་ང་རང་ཚོ་གི་བོད་ཀྱི་མི་ཅིག་ཡིན་པ་ཅན་གྱི་བོད་ཀྱི་ལུས་རྟེན་ཤ་རོགས་ལ་གྲུབ་དགོས་པ་ཅན་གྱི་བོད་མི་ཅིག་ཡིན་པ་ལྟ་བུ་དེ་འདྲའི་ཐ་མལ་པ་ཅིག་མ་ཡིན་པ། རྡོ་རྗེ་རྗེ་བཙུན་རྣལ་འབྱོར་མ་ཡིན་པ་ཅན་གྱི། འོ་རྣམ་པ་ལ་བལྟས་ན་རྗེ་བཙུན་རྣལ་འབྱོར་མ་ཡིན་པ་ཅིག་དེ་འདྲའི་ཅིག་སྒོམ་དགོས་ཀྱི་རེད་གསུངས་པ་རེད། ད་དེ་གི་ས་དེ་ཐུག་སོང་ན་ངོ་བོ་ཡེ་ཤེས་མཚོ་རྒྱལ་མ་ཡིན་པ་ཅན་གྱི་རྣམ་པ་དང་བཟོ་ལྟ་དང་དབྱིབས་དང་ཁ་དོག་གི་ཆ་ནས་དེ་ནི་རྡོ་རྗེ་རྣལ་འབྱོར་མ་ཡིན་པ་ཅན་གྱི་དེ་འདྲའི་ཅིག་ས་བལྟས་པ་དེ་ལ་མདོ་དོན་ཚུར་བསྡུས་ཡོད་པ་ཡིན་ན་བདག་དམ་ཚིག་སེམས་དཔའ་དམིགས་པ་ཟེར་གྱི་ཡོད་རེད། ད་དེ་བདག་དམ་ཚིག་སེམས་དཔའ་དང་ལྷ་ཡེ་ཤེས་སེམས་དཔའ་གཉིས་དམིགས་པ་དེ་ཚང་ན་ད་འདི་ནས་ཚོགས་ཀྱི་ས་ལྟ་བ་ཟེར་བ་ཅིག་གི་དོན་དག་དེ་གི་གོ་དེ་ཆོད་ཀྱི་ཡོད་པ་ཡིན་དུས་དེའི་ནང་བདག་དམ་ཚིག་སེམས་དཔའ་དམིགས་སྟངས་དེ་དེ་རེད་གསུངས་རེད། དེ་ནས་འོ་ན་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རྣམ་པའི་ངོས་ནས་རྣལ་འབྱོར་མ་རྡོ་རྗེ་རྣལ་འབྱོར་མ་ཅིག་སྒོམ་ཟེར་གྱི་འདུག་རྡོ་རྗེ་རྣལ་འབྱོར་མ་ཟེར་མཁན་དེ་ག་འདྲ་ཅན་གྱི་ཡོད་རེད་ཟེར་ན་སྐུ་མདོག་ནི་དམར་པོ་ཅིག་ཡོད་རེད་གསུངས་རེད། སྐུ་ཡི་མདོག་ག་དེ་སོགས་ཐམས་ཅད་ནི་དམར་པོ་ཅིག་ད་དམར་པོ་ཡིན་དགོས་པའི་རྒྱུ་མཚན་དེ་སོགས་ཐམས་ཅད་ཞི་རྒྱས་དབང་དྲག་འཕྲིན་ལས་རྣམ་པ་བཞི་པོ་གང་ལ་ཡང་ཐོགས་པ་མེད་པ་རེད་དེ། ཁྱད་པར་དུ་མཁའ་འགྲོ་མ་དམར་མོ་གི་རིགས་ཐམས་ཅད་ཚེ་དེ་ནི་དབང་གི་ལས་དུ་གྱུར་པ། སུས་མཐོང་ན་མི་མཐུན་པ་མེད་པ། སུས་མཐོང་ན་མི་མགུ་བ་མེད་པ། སུས་མཐོང་ན་མི་དགའ་བ་མེད་པ། མི་དགོས་པ་མེད་པ་ཅན་གྱི་དེ་ནི་དབང་དུ་འདུ་བྱེད་གྱུར་པའི་གི་དབང་གི་འཕྲིན་ལས་གཙོ་བོ་མཚོན་པར་བྱེད་པའི་སྐུ་མདོག་སྐུ་མདོག་སྐྱ་རིལ་བུ་མ་དང་སྐྱ་རིལ་དམར་མོ་གསུངས་པ་ཅན་དེ་འདྲའི་ཅིག་ཡོད་རེད་གསུངས་པ་རེད། དེ་ནས་ཞལ་གྱི་གདོང་པ་དེ་ནི་ཞལ་ཟེར་ན་ད་གདོང་པ་ཟེར་ན་ཞལ་ངོ་དེ་ནི་གཅིག་ཡིན་པ་ཅན་གྱི་ཡོད་རེད་གསུངས། ཕྱག་ནི་གཉིས་ཡོད་རེད་གསུངས་པ་རེད། སྤྱན་ནི་གསུམ་གསུངས་དུས་སྤྱན་གཡས་གཡོན་རྣམ་པ་གཉིས། དཀྱིལ་མ་སྨིན་མཚམས་ཀྱི་དཀྱིལ་ནང་ལ་གཅིག་ཡོད་བསྡད་པ་དེ་གི་དེ་ནི་སྤྱན་གསུམ་ཡོད་རེད་གསུངས་རེད། རྡོ་རྗེ་རྣལ་འབྱོར་མ་ཟེར་མཁན་དེ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་ཡིན་པ་ཅན། དེ་ནས་ཡར་དེའི་ཡིན་པ་ཅན་གྱི་གི་བླ་མའི་ཐུགས་ཀ་ལ་རིང་བའི་ཚུལ་གྱིས་གཟིགས་པ་ཟེར་དུས་བླ་མ་ཡེ་ཤེས་སེམས་དཔའ་དེ་སུ་རེད་ཟེར་དུས་ད་གུ་རུ་པདྨ་འབྱུང་གནས་རེད་བ། དེ་རིང་ང་རང་ཚོ་གི་རྡོ་རྗེ་ལ་བླ་མའི་རྣལ་འབྱོར་ཟེར་འདུག་ཅིག་གི་བླ་མ་དེ་གུ་རུ་པདྨ་འབྱུང་གནས། གུ་རུ་པདྨ་འབྱུང་གནས་ཡར་ཐད་ཀ་གི་མཐོ་ས་ཡིན་ན་ལ་ཡར་བཞུགས་བསྡད་ཡོད་པ་ཅིག་བར་སྣང་ཁང་ལ་ཡར་མཐོ་ས་ལ་ཡར་བཞུགས་བསྡད་ཡོད་པ། ཡ་གི་ཡར་བཞུགས་ས་གི་བླ་མའི་གི་ཐུགས་ཀར་ཡིན་ན་ལ། དེ་ནི་རྡོ་རྗེ་རྣལ་འབྱོར་པ་ད་ང་རང་ཚོ་རང་རང་སོ་སོ་གི་ཡ་རྡོ་རྗེ་རྣལ་འབྱོར་པ་ངོ་བོ་ཡེ་ཤེས་མཚོ་རྒྱལ་མ་ཡིན་པ་ཅིག་རྣམ་པ་རྡོ་རྗེ་ རྣལ་འབྱོར་མ་ཅན་གྱི་རིགས་ཚར་གསུམ་ཚང་དང་དམིགས་ཚར་གསུམ་ཚང་ལ། དེ་རྡོ་རྗེ་རྣལ་འབྱོར་མ་དེ་གིས་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་ཞུ་བའི་ཆེད་དུ། དེ་མགུར་པདྨ་འབྱུང་གནས་ཀྱི་ད་ཐུགས་ཀ་ལ་ཡར་གཟིགས་བསྡད་པ་ཅན་གྱི་རིང་བའི་ཚུལ་གྱིས་གཟིགས་བསྡད་པ་ཅན་དེ་འདྲའི་ཅན་དེ་སྒོམ་དགོས་ཀྱི་རེད་གསུངས་རེད། རང་ཉིད་དེ་དེ་འདྲའི་འགྱུར་བ་ཅན་གྱི། ད་རིང་བའི་དེ་ཡང་རིང་བའི་ཚུལ་གྱིས་གཟིགས་ཟེར་རྒྱུ་དེ་རིང་བའི་ཚུལ་དེ་ག་རེ་ཟེར་རྒྱུ་རེད་ཟེར་ན། དེ་ལ་དེ་ནི་བླ་མ་མཇལ་བ་ལ་གཅིག་ཏུ་དགའ་བའི་གི་དྲོད་ལངས་པ་ལྟ་བུ་གི་རྣལ་འབྱོར་ལ་ཟེར་བ་ཡིན་གསུངས་ཏེ། ད་རིང་བའི་ཚུལ་རིང་བའི་ཚུལ་དུ་རེད་ཟེར་དགའ་རྒྱུ་ཅན་དེ་གི་དོན་དག་འདྲ་པོ་དེ་ནི་བླ་མ་མཇལ་བ་ལ་དཔེ་མ་སྲིད་དགའ། བླ་མ་མཇལ་བ་ལ་ཧ་ལས་པའི་གི་བྲེལ་བ་ལངས་བསྡད་པ་འདྲ་པོ་ཅན་གྱི། འོ་དེ་འདྲའི་ཅིག་གི་མཇལ་སྣང་ཤར་བའི་གི་རྣལ་འབྱོར་ཅིག་ལ་དེ་ནི་རིང་བའི་ཚུལ་གྱིས་གཟིགས་ཟེར་བའི་གི་གོ་དོན་འདྲ་པོ་དེ་འདྲའི་ཅིག་ཡིན་དུས། ད་བླ་མ་མགུར་པདྨ་འབྱུང་གནས་ཀྱི་མཇལ་འདོད་ཡོད་པ་ཅིག་མཇལ་བ་ལ་ཧ་ཅང་གི་བྲེལ་བ་ལངས་པ་ལྟ་བུ་ཅན་ཅིག་དེ་འདྲའི་གི་རྣལ་འབྱོར་གྱི་ཚུལ་གྱི་སྒོ་ནས་བླ་མའི་གི་ཐུགས་ལ་ཡར་གཟིགས་བསྡད་པ་ཅིག་དེ་འདྲའི་ཅིག་གི་མེད་གསུངས་རེད། རང་རང་སོ་སོ་དེ་རྡོ་རྗེ་རྣལ་འབྱོར་མ་དེ་འདྲའི་ཅིག་དེ་ནས་རྡོ་རྗེ་རྣལ་འབྱོར་མ་དེ་གིས་ཕྱག་མཚན་ག་རེ་གནང་རེད་ཟེར་ན། ཕྱག་གཡས་ན་མ་རིག་པའི་གི་གཏི་མུག་གི་མུན་པ་ཐམས་ཅད་ཀྱི་གཉིད་ལས་སངས་པར་བྱེད་པའི་ཆེད་དུ། གཏི་མུག་མ་རིག་པའི་གི་གཉིད་ལས་ཡར་སློང་བར་བྱེད་པ་དང་གཉིད་ལས་དཀྲོལ་བར་བྱེད་པའི་གི་ཆེད་དུ་ལ། དེ་ནས་ཐོད་པའི་གི་འདྲ་མ་རུ་ཐོད་འདར་གསུངས་པ་ཅིག་དེ་ད་མིའི་ཐོད་པ་རྣམ་པ་གཉིས་དེ་བཏགས་གྲོལ་ཀ་པཱ་ལ་སོགས་ཐོད་པ་བཏགས་གྲོལ་ཀ་པཱ་ལ་གསུངས་པ་ནང་བཞིན་ཅན་གྱི་ཀ་པཱ་ལའང་ཐོད་པ་བཏགས་གྲོལ་བྱེད་དགོས་ཀྱི་ཅན་གྱི་དེ་ནི་འདྲ་རུ། དེ་འདྲ་མ་རུ། ནམ་མཁའ་གི་དབྱིངས་སུ་འཕྲོ་བསྡད་པ་ཅན་གྱི་ཡར་མཐོ་ས་ལ་དཀྲིས་བསྡད་པ་དེ་འདྲའི་ཅན་གྱི། ལག་པ་གཡས་པ་དེ་ནམ་མཁའི་དབྱིངས་སུ་ལ་ཡར་བརྐྱངས་ནས་དེ་ནི་འདྲ་མ་རུ་སྤྲོ་བསྡད་པ་ཅན་དེ་འདྲའི་ཅན་གྱི་མེ་ཡིས་གསུངས་པ་རེད། སྤྲོ་བ་ཞེས་པ། དེ་དགོས་པ་རྒྱུ་མཚན་ག་རེ་ཟེར་ན། ཁམས་གསུམ་རིགས་དྲུག་གིས་བསྡུས་པའི་གི་མ་རིག་གཏི་མུག་པའི་གི་གཉིད་དང་མ་ཤེས་པ་དང་མ་རིག་པ་དང་ཉོན་མོངས་པ་མང་བ་ཟེར་བ་ཐམས་ཅད་ཀྱི་དེ་ད་ཕར་སད་པར་བྱེད་པ་དང་ཕར་བཀྲོལ་བར་བྱེད་པ་དང་ཕར་སྤོང་བར་བྱེད་པ་དང་ཕར་བསལ་བར་བྱེད་པའི་གི་དགོས་པ་དེའི་ཆེད་དུ་རེད་གསུངས་པ་རེད། དེ་འདྲའི་འཕྲོ་བ་ཅན་གྱི། དེ་ནས་ཕྱག་གཡོན་པ་གི་ནང་ལ་ཡེ་ད་ག་རེ་བཟུང་རེད་ཟེར་ན། དུག་གསུམ་རྩད་ནས་གཅོད་པའི་བྱེད་པའི་གི་གྲི་གུག་སྐུར་བསྟན་པ་ཟེར་དུས། ད་གྲི་གུག་ཟེར་མཁན་དེ་སོ་མ་གི་གི་ཅིག་ཡ་ཟླ་བའི་གི་ཟླ་བའི་ཚེས་པ་ལྟ་བུ་ཅན་གྱི་ཡ་ཡོད་བསྡད་པ་ཅན་གྱི་དེ་བཟུང་ས་བྱེད་པའི་གཅིག་གི་ཡུ་བ་དེ་གི་རྩེ་མཐའ་མ་ལ་མཐའ་མ་ལ་ག་རེ་ཟེར་རྡོ་རྗེའི་ཡུ་བ་ཡོད་བསྡད་པ་ཅན་གྱི་ད་དེ་ལ་གྲི་གུག་ཟེར་དགོས་རེད། དེ་གྲི་གུག་དེ་ནི་ཚུར་ཕྱག་གཡོན་པ་གི་ཟིན་ནས་གཟུགས་པོ་གི་ཚུར་དེ་ནི་བསྐྱར་བསྡད་པ་ཅན་གྱི། དེ་འདྲའི་ཅན་གྱི་དགོས་རེད་གསུངས་རེད། སྐུར་བསྟན་པ་གསུངས་རེད། རྡོ་རྗེ་སེམས་དཔའི་གི་དྲིལ་བུ་བཟུང་བ་ལྟ་བུ་ཅན་གྱི་ཚུར་སྐུར་བསྟན་པ་ཅན་གྱི། དེའི་རྒྱུ་མཚན་ག་རེ་ཟེར་ན། ཁམས་གསུམ་ལ་ཤེས་བྱའི་སྤྱོད་པའི་གི་དེ་ནི་ག་རེ་ཟེར་འདོད་ཆགས་ཞེ་སྡང་གཏི་མུག་གི་དུག་གསུམ་པོ་དེ་རྩད་ནས་གཅོད་པ་བྱེད་པ་དང་། དེ་གི་འཁོར་གསུམ་འཁོར་བའི་གི་མ་འཆིང་ཐག་དང་ཤེས་ཐག་དེ་གཅོད་བྱེད་སྤྱོད་པའི་གི་ཆེད་དུ་རེད་གསུངས་རེད། དེ་གཅོད་པ་བྱེད་པའི་ཆེད་དུ་གྲི་གུག་སྐུར་བསྟན་བསྡད་པ་ཅན་གྱི་རེད་གསུངས་པ་ཅན་དེ་འདྲའི་མེ་ཡིས་གསུངས་རེད། དེ་སྐུ་གཅེར་མོ་རུས་པའི་གི་རྒྱན་ཅན་གསུངས། ད་སྐུ་དེ་ན་ན་བཟའ་འདྲ་པོ་གང་ཡང་བཞེས་མེད་པ་ཅིག་གཅེར་བུ་ཅན་གྱི། སྐུ་མདོག་དམར་མོ་ཡིན་པ་ཅན་གྱི་གཅེར་བུ་ཡིན་པ་ཅན་གྱི། གཅེར་བུ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་ཉིད་དོན་གྱི་རིག་པ་དེ་སྒྲིབ་བྱ་སྒྲིབ་གཡོགས་ཐམས་ཅད་དུ་བྲལ་བ་ཅན་གྱི། གང་ཡིན་ཟེར་ན་ཉོན་མོངས་དུག་གསུམ་པོ་ཐམས་ཅད་ནི་གྲི་གུག་སྐུ་ལ་བརྟེན་པའི་གི་རྩ་མེད་གཙང་། ཉོན་མོངས་དུག་གསུམ་ཐམས་ཅད་གྲི་གུག་སྐུ་ལ་བརྟེན་པའི་རྩ་མེད་གཙང་དག་བྱས་ནས་བཅད་ཚར་རེད། མ་ཤེས་གཏི་མུག་མ་རིག་པའི་གི་གཉིད་ལས་ནི་འདྲ་མ་རུ་སྤྲོ་བའི་སྟོང་ཆེན་སྒོ་ནས་བསལ་ཚར་རེད། ད་མ་ཤེས་པ་དང་མ་རིག་པའི་ཉོན་མོངས་ཐམས་ཅད་ཡོངས་སུ་བསལ་ཚར་སོང་ན། དེ་ནི་སྒྲིབ་བྱེད་སྤྱོད་པའི་གི་ལས་ཡོད་མ་རེད། ཉོན་མོངས་ཡོད་མ་རེད། ལས་ཉོན་ཐམས་ཅད་ཀྱི་སྒྲིབ་བྱེད་དེ་བྲལ་ཚར་སོང་ན། དེ་ཆོས་ཉིད་དོན་གྱི་རིག་པ་དེ་ད་གཅེར་བུ་ལྟ་བུ་ཅན་གྱི་ནི་རྒྱན་དུ་བོད་མི་འཇུག་རིག་པ་རྒྱན་དུ་མི་བོད་ད་ལས་དབང་མེད་པ་རེད། ཁོ་རིག་པ་རྒྱན་དུ་དུས་ད་ལྟ་བར་དུ་བོད་མི་བཅུག་བསྡད་རྒྱུ་ཅན་དེ་ལས་དང་ཉོན་མོངས་ཀྱི་མཐོང་སོང་པ་ཅན་གྱི་རེད་བ། དཔེར་ན་ག་འདྲ་ཟེར་ན། རང་གི་ལུས་ངོ་མ་དེ་གོས་ལོག་མ་རེད་དེ། གོས་ལོག་ནང་ལ་ཡོད་དེ་རེད། དེ་གི་ལུས་ངོ་མ་དེ་གོས་ལོག་ནང་ལ་འཐུམ་དེ་ཡོད་རེད་བ། གོས་ལོག་གི་བཏུམ་ག་ཡོད་རེད། དེ་ནི་སྒྲིབ་བྱེད་སྤྱོད་པའི་གོས་ལོག་ཐམས་ཅད་བསལ་སོང་ན། དེ་སྐུ་གཅེར་བུ་དམར་མོ་ཡིན་ན་དཀར་པོ་ཡིན་ན་ག་རེ་ཡིན་པ་ཐམས་ཅད་མ་མཐོང་རང་མཐོང་ཡིན། དེ་ཡིན་དུས་དེ་ནི་སྤང་བྱ་གི་ལས་དང་ཉོན་མོངས་སྒྲིབ་བྱེད་གོས་ལོག་ལྟ་བུ་ཅན་གྱི་གོས་དང་གོ་ཟས་ལྟ་བུ་ཅན་གྱི་དེ་ལས་དང་ཉོན་མོངས་ཐམས་ཅད་ཕར་བསལ་སོང་སོང་ན། ཆོས་ཉིད་རྒྱན་པ་དེ། ལུས་གཅེར་བུར་དུ་བོད་པ་ནང་བཞིན་ཅན་གྱི་ཆོས་ཉིད་རིག་པའི་གི་ཡེ་ཤེས་དེ་རྒྱན་དུ་དེ་བོད་མི་ཡོང་བའི་ཐབས་རྩ་ནས་མེད་པ་ཅན་གྱི་དེ་འདྲའི་རེད་གསུངས་རེད། སྒྲིབ་གཡོགས་ཀྱི་གོས་དང་བྲལ་སོང་བའི་གི་ལུས་གཅེར་བུ་ལྟ་བུ་ཅན་དེ་མཚོན་པའི་ཆེད་དུ་སྐུ་གཅེར་བུ་གི་དགོས་པ། མེ་ཏོག་གི་དེ་ཆུང་ཆུང་གསུངས་ཏེ། ད་མེ་ཏོག་གི་ཆུང་ཆུང་དེ་ནི་མགོ་ཆིངས་ཟེར་ན་ཡང་མདོར་ན་སྐད་ནི་མ་ལ་མེ་ཏོག་གི་རྒྱན་ཆ་དེ་ནི་མཐོང་འདུག་ཅིག་ཕྱིན་དེ་རེད། མེ་ཏོག་གི་རྒྱན་ཆ་ཡོད་ཚད་ཐམས་ཅད་ཚང་མ་དེ་ནི་ཤེས་བྱས་ན། དེ་ནི་དབང་གི་ལས་ཡང་མཚན་གྱི་ཡོད་རེད་ལ། དོན་གྱི་དོན་དག་ག་རེ་རེད་ཟེར་ན་ནི་དེ་དག་པར་མཚོན་པ་ཅན་གྱི་རེད། དེ་མེ་ཏོག་པདྨོ་ཐམས་ཅད་དེ་སྐྱེ་ས་དེ་ནི་བཙོག་ཤུགས་ཀྱི་འདམ་གྱི་ནང་ལ་སྐྱེ་གི་རེད། དེ་འདམ་བཙོག་པས་ནི་རྩ་ནས་གོས་རྒྱུ་མེད་པ་ཅན་ལྟ་བུ་ཅན་དེ་འདྲ་རེད། མཁའ་འགྲོ་མ་འདི་སོགས་ཐམས་ཅད་དེ་ཕེབས་ས་རྒྱུ་ས་དེ་འཁོར་གསུམ་འཁོར་བ་བཙོག་པ་འདམ་ལྟ་བུ་ཅན་འཁོར་གསུམ་འཁོར་བའི་གི་འདམ་ལ་ཕེབས་ཀྱི་ཡོད་རེད། དེ་འཁོར་གསུམ་འཁོར་བའི་གི་ལས་དང་ཉོན་མོངས་ཀྱི་འདམ་གྱི་རྩ་ནས་གོས་པ་མེད་དགག་པའི་གི་གཙང་མ་འོ་དེ་བྱས་པ་མཚོན་པ་བྱེད་པའི་ཆེད་དུ་དེ་ནི་མེ་ཏོག་གི་ཆུང་ཆུང་གི་རྒྱན་སྣང་བ་ཅིག་དེ་འདྲའི་ ཅན་གྱི་རེད་བསམ་ནས་སྣང་བ། སྣང་ལ་རང་གིས་རྩ་ནས་སྣང་ནས་སྣང་བསྡད་མཁན་ཅིག་གི་མེད་ལུས་ཡོད་དོ། སྣང་ཀྱང་སྣང་བ་ལྟར་དུ་གྲུབ་པ་ནི་རྩ་ནས་མེད་བཞག་པ་གི་ཆུ་ནང་གི་ཟླ་གཟུགས་ལྟ་བུ་ཅན་གྱི། མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཅན་གྱི། དེ་ནི་ས་ནི་ས་བསྡད་པ་ཅན་གྱི། གྲུབ་པ་གྲུབ་པ་གཉིས་རྒྱུ་ནི་མེད་བསྡད་པ་ཅན་གྱི། འོ་དེ་འདྲའི་གི་སྣང་སྟོང་ཟུང་དུ་འཇུག་པ། ཟབ་ཟབ་གཉིས་སུ་མེད་པ། ཟབ་སྣང་ཟུང་དུ་འཇུག་པ་ཟེར་རྒྱུ་ཅན། འོ་དེ་འདྲའི་ཅན་གྱི་རང་གི་སྣང་ལ་རང་བཞིན་ནི་མེད་བསྡད་པ། རང་བཞིན་གྲུབ་པ་ནི་མེད་དགག་པ། དེ་འདྲའི་ཅན་གྱི་སྐུ་དེ་ཡར་སྐྱོ་ཙང་བསམ་པ་ལྟ་བུ་དེ་སྒོམ་བསམ་རུ་མེད་པ། ནམ་མཁའ་འཇའ་ཚོན་ཤར་བ་ལྟ་བུ་ཅན་དང་། མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཅན། ཤར་ནི་ཤར་བསྡད་པ་ཅན་གྱི། རྙེད་རྒྱུ་བཟུང་རྒྱུ་སྐྱོང་རྒྱུ་ཐོབ་རྒྱུ་ནི་གང་ཡང་མེད་བསྡད་པ་ཅན། ཇི་ལྟར་བཙལ་ན་ཡང་དེ་བཞིན་དུ་ཕར་དེ་ནི་བདེན་པར་གྲུབ་པ་ནི་སྟོང་འགྲོ་རྒྱུ་ཅན། མེད་འགྲོ་རྒྱུ་ཅན་གྱི། མ་བཙལ་མ་བསྒྲུབས་ན་མ་བསྒྲུབས་ན་ནི་དེ་འཆར་རྒྱུ་དང་མཐོང་རྒྱུ་ནི་ཡོད་ཡོད་བསྡད་པ་ཅན་གྱི། མེ་ལོང་གི་གཟུགས་བརྙན། ཆུ་ནང་གི་ཟླ་གཟུགས་ལྟ་བུ་ཅན། དེ་ལྟ་བུ་ཅན་དུ་སྒོམ་བསམ་རེད། འོ་ད་དེ་སྒོམ་ཚར་རྒྱུ་ཅན་དེ་ལ་ད་བདག་དམ་ཚིག་སེམས་དཔའ་བསྒོམ་པ་ཟེར་རྒྱུ་ཅན། བླ་མའི་རྣལ་འབྱོར་འདི་ཉམས་སུ་ལེན་རན་ཁ། དེ་ནི་རང་ཉིད་ད་རྡོ་རྗེ་རྣལ་འབྱོར་པའི་གི་རྣམ་པ་ཡིན་པ་ཅིག། ངོ་བོ་ཡེ་ཤེས་མཚོ་རྒྱལ་མ་ཡིན་པ་ཅིག། དེ་འདྲའི་གི་རང་གི་སྒོམ་ཟེར་རྒྱུ་ཅིག་གི་དོན་དག་དེ་གཉིས་པ་དང་པོ་འདྲ་པོ་དེ་རེད། དེ་དོན་དག་གཉིས་པ་འདྲ་པོ་ད་དེ་ནས་མ་ལ་དེ་ནས་ལྷ་ཡེ་ཤེས་སེམས་དཔའ་སྒོམ་རེད། ད་བདག་དམ་ཚིག་སེམས་དཔའ་སྒོམ་ཚར་དུས། བདག་ཉིད་བདག་དམ་ཚིག་སེམས་དཔར་ཡར་གྱུར་ཚར་དུས། དེ་ནས་དེ་ལ་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དེ་མར་སྟེར་བ་པོ་གི་དེ་ནས་ལྷ་ཡེ་ཤེས་སེམས་དཔའ་དེ་སུ་རེད་ཟེར་ན། དེ་ག་བ་ལ་ཡོད་ཟེར་ན། དེ་ནས་རང་གི་སྤྱི་བོ་ནས་ཡར་ཇེ་མཐོ་དུ་སོང་བཞག་པའི་གི་དེ་ནས་མདང་དགོང་ཙམ་གྱི་སྟེང་གི་ནམ་མཁའ་ལ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་པདྨ་འདབ་མ་འབུམ་ཕྲག་ཞིག་སྒོམ་གསུངས་འདུག། རང་གི་སྤྱི་གཙུག་སྤྱི་བོ་གི་མདང་དགོང་ཙམ་གསུངས་འདུག། ད་མདང་དགོང་དང་མདང་པ་དགོང་ཧ་ལམ་གཅིག་པ་འདྲ་པོ་ཅན་གྱི་རེད། དེ་འདྲའི་ཙམ་གྱི་མཚམས་ཀྱི་ཡར་གྱི་བར་སྣང་གི་མཐོ་ས་དེ་ན་ལ། དེ་ནས་ནམ་མཁའི་གི་ཁམས་ལ་རིན་པོ་ཆེ་སྣ་ཚོགས་ལས་གྲུབ་དགོས་པའི་གི་པདྨ་འདབ་མ་མེ་ཏོག་པདྨ་འདབ་མ་སྟོང་ཕྲག་ཡོད་དགོས་པ་དེ་འདྲའི་གི་ཧ་ལས་པའི་རྒྱ་ཆེན་དཔག་ཏུ་མེད་པ་ཆེན་པོ་ཅན་གྱི་ཆེ་ཞིང་མཛེས་ལ་ཡིད་དུ་འོང་བ་ཅན་གྱི་དེ་འདྲའི་གི་མེ་ཏོག་པདྨ་ཅན་གྱི་དེའོ་རྒྱུ་རིན་པོ་ཆེ་སྣ་ལྔ་ལས་གྲུབ་དགོས་པ། སྣ་ཚོགས་ལས་གྲུབ་པའི་པདྨ་འདབ་མ་འབུམ་ཕྲག་ཞིག་སྒོམ་གསུངས་རེད། མེ་ཏོག་པདྨ་གཅིག་ལ་འདབ་མ་སྟོང་ཕྲག་ཡོད་དགོས་པའི་གི་དཀྱིལ་དེ་ན་དེའི་སྟེང་དུ་དེ་ནས་ཉི་མའི་གི་དཀྱིལ་འཁོར་ཡོད་དགོས་པ་ཅན། ཉི་མའི་གི་གདན་ཡོད་པ་ཅན་གྱི། ཉི་མའི་གི་གདན་གྱི་སྟེང་དེ་ན་ལ་དེ་ནས་ད་ཉི་མ་དེ་སྣང་སྟོང་ཟུང་འཇུག། གཞི་སྣང་སྟོང་ཟུང་འཇུག་གསུང་རྒྱག་རྒྱུ་དང་། ལམ་བསྐྱེད་རྫོགས་ཟུང་འཇུག་དང་ཐབས་ཤེས་ཟུང་འབྲེལ་ཟེར་དགོས་རྒྱུ། འབྲས་བུ་སྐུ་གཉིས་ཟུང་འཇུག་ཐོབ་གསུང་རྒྱུ་ཅན་དེ་རེད། འབྲས་བུ་སྐུ་གཉིས་ཟུང་འཇུག་དེ་ཐོབ་དགོས་ཀྱི་ཡོད་ན། དེ་ནས་ལམ་བསྐྱེད་རྫོགས་ཟུང་འཇུག་ཅིག་སྒོམ་དགོས་ཀྱི་ཡོད་རེད། ལམ་བསྐྱེད་རྫོགས་ཟུང་འཇུག་དེ་སྒོམ་དགོས་ཀྱི་ཡོད་ན་ལྟ་བ་སྣང་སྟོང་ཟུང་འཇུག་དེ་རྟོགས་དགོས་ཀྱི་ཡོད་རེད། དེ་ཚོ་ནི་དེ་དག་ཐམས་ཅད་རྒྱུ་འབྲས་གོ་རིམ་གྱི་འབྲེལ་བ་ཅན་རེད་དེ་ཡོད་རེད། རང་ཆས་ལྷུན་རྫོགས་ཀྱི་འབྲེལ་བ་ཅན་རེད། དེ་ཡིན་དུས་གཞི་ལྟ་བ་དེ་སྣང་སྟོང་ཟུང་འཇུག་གི་ལྟ་བ་ཅིག་མེད་ན། ལམ་བསྐྱེད་རྫོགས་ཟུང་འབྲེལ་དང་ཐབས་ཤེས་ཟུང་འབྲེལ་གྱི་ལམ་དེ་སྒོམ་ཐབས་རྩ་ནས་ཡོད་མ་རེད། ལམ་ཐབས་ཤེས་ཟུང་འབྲེལ་དང་བསྐྱེད་རྫོགས་ཟུང་འབྲེལ་དེ་སྒོམ་རྒྱུ་མེད་ན། འབྲས་བུ་སྐུ་གཉིས་ཟུང་འཇུག་ཏུ་ཐོབ་ཐབས་རྩ་ནས་མེད་པ་ཅན་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་སྣང་སྟོང་ཟུང་འཇུག་ལྟ་བུ་གི་གཞི་ལྟ་བ་སྣང་སྟོང་ཟུང་འཇུག་དེ་མཚོན་པ་བྱེད་པའི་ཆེད་དུ་ལ་ཉི་མ་དང་ཟླ་བའི་གདན་ཟེར་འདུག་རྒྱུ་ཅན་དེ་རེད། ཉི་མ་ཐམས་ཅད་དེ་སྣང་སྟོང་གཉིས་ཀྱི་ཟླས་ཕྱེ་བའི་སྣང་བ་མཚོན་བྱེད་གྱུར་པའི་གི་ཉི་མའི་གདན། སྣང་སྟོང་གཉིས་ཀྱི་ཟླས་ཕྱེ་བའི་གི་སྟོང་པ་མཚོན་བྱེད་གྱུར་པའི་གི་ཟླ་བའི་གདན་ཟེར་འདུག་རྒྱུ་ཅན་དེ། ཟབ་ཟབ་གཉིས་མེད་ཟེར་ན་འགྲིག་གི། སྣང་སྟོང་ཟུང་འཇུག་ཟེར་ན་འགྲིག་གི་རེད། ད་དེ་ལ་འབྲས་བུར་བཞག་དགོས་ན་ཡབ་ཡུམ་གཉིས་མེད་རེད་དེ་ཡོད་རེད། ཡབ་ཡུམ་ཟུང་འཇུག་རེད་དེ་རེད། ཟུང་འཇུག་རེད་དེ་ཡོད་རེད། ལམ་ལ་བཞག་དགོས་ན་བསྐྱེད་རྫོགས་ཟུང་འབྲེལ་རེད། ཐབས་ཤེས་ཟུང་འབྲེལ་རེད་དེ་ཡོད་རེད། གཞི་ལ་བཞག་དགོས་པ་ན་སྣང་སྟོང་དབྱེར་མེད་འམ་སྣང་སྟོང་ཟུང་འཇུག་ཟེར་རྒྱུ་ཅན། དོན་དག་དེ་ཡིན་དུས་ཉི་མ་དང་ཟླ་བའི་གདན་གཉིས་པོ་དེ་ཡིན་གཅིག་མིན་གཅིག་དེ་རེད་གསུངས་རེད། དང་པོ་ཉི་མའི་གི་གདན། སྣང་བ་མཚོན་པའི་ཆེད་དུ་དང་པོ་ཉི་མའི་གདན། དེའི་སྟེང་དུ་ལ་སྣང་ཀྱང་སྟོང་པ་ཡིན་པའི་གི་མཚོན་བྱེད་དུ་ནི་སྟོང་པ་ཟླ་བའི་གི་གདན། འོ་ད་སྟེང་གི་གདན་རྣམ་པ་གཉིས་མེ་ཏོག་པདྨའི་དཀྱིལ་ལ་དེ་ནི་བརྩེགས་བཞག་པ་ཅན་གྱི། དེའི་སྟེང་དུ་ལ་དེ་ནི་རྗེས་ནས་ད་གུ་རུ་རིན་པོ་ཆེ་སྒོམ་དགོས། གུ་རུ་རིན་པོ་ཆེ་ཟེར་མཁན་དེ་སུ་རེད་ཟེར་ན། དེའི་སྟེང་དུ་ངོ་བོ་ལ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་ཡིན་པ། ཨོཾ་བཛྲ་གུ་རུ། ཨཱཿ་བཛྲ་གུ་རུ། ཧཱུྃ་བཛྲ་གུ་རུ་ཡིན་དུས་ཙང་ནས་ཆོས་སྐུ་གི་སངས་རྒྱས་ཐམས་ཅད་ཀྱི་བླ་མ་ཡིན་པ་དེ། བླ་མ་ལོངས་སྐུ་སངས་རྒྱས་ཐམས་ཅད་ཀྱི་བླ་མ་ཡིན་པ་ཅན་གྱི། སྤྲུལ་སྐུ་སངས་རྒྱས་ཐམས་ཅད་ཀྱི་བླ་མ་ཡིན་པ་ཅན་གྱི། རྒྱལ་བ་སྐུ་གསུམ་པོ་ཐམས་ཅད་གཅིག་འདུས་ཀྱི་བླ་མ་ཡིན་པ་ཅན་གྱི། གུ་རུ་པདྨ་འབྱུང་གནས་ཀྱི་སྐུ་ནི་སྤྲུལ་སྐུ་སངས་རྒྱས་ཐམས་ཅད་ཀུན་འདུས་ཡིན་པ་ཅན་གྱི། གུ་རུ་པདྨ་འབྱུང་གནས་ཀྱི་གསུང་ནི་ལོངས་སྐུ་མཐའ་དག་གཅིག་འདུས་ཡིན་པ་ཅན་གྱི། གུ་རུ་པདྨ་འབྱུང་གནས་ཀྱི་ཐུགས་ནི་ཆོས་སྐུ་ཐམས་ཅད་གཅིག་འདུས་ཡིན་པ་ཅན། ཆོས་ལོངས་སྐུ་སྤྲུལ་གསུམ་པོ་ཐམས་ཅད་གུ་རུ་པདྨའི་སྐུ་གསུང་ཐུགས་ལ་དེ་ནི་ཚང་ནས་བསྡད་ཡོད་པ་ཡིན་དུས། དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་དགོས་པའི་ངོ་བོ་ཡིན་པ་ཅན་གྱི། མཚུངས་མེད་ཐུགས་ཀྱི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ་གསུངས་རེད། ད་ངོ་བོ་དེ་ནི་རྩ་བའི་བླ་མ་སྒོམ། རྣམ་པ་གུ་རུ་རིན་པོ་ཆེ་སྒོམ་ན་ཡང་ངོ་བོ་དེ་རང་རང་སོ་སོ་ད་རྩ་བའི་ བའི་བླ་མ་དེ་སྒོམ་ཟེར་དུས་རང་རང་སོ་སོར་རྩ་བའི་བླ་མ་ཡོད་ཚར་མཁན་ཡིན་དང་མེད་ཚར་མཁན་ཡིན་པ་དེ་མི་ཤེས་པ་ཅིག་རེད། ད་རང་རང་སོ་སོར་རྩ་བའི་གི་སློབ་མ་ཉིད་དུ་གྱུར་ཚར་མཁན་ཅིག་ཡིན་ན་ནི། དེ་ནས་རང་རང་སོ་སོ་ལ་རྩ་བའི་བླ་མ་ཡོད་ཚད་པ་100%་རེད། དེ་ཡིན་དུས་ད་དེ་རྩ་བའི་སློབ་མ་རེ་ཡོད་དང་མེད་ཀྱི་ཚད་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་སློབ་སྦྱོང་དེ་རབ་དང་རིམ་པ་མང་པོ་ཅིག་རྣམ་པ་ལྷན་རྒྱས་ཞུས་ཟིན་པ་རེད། སྤྱིར་ཐེག་པ་ཐུན་མོང་གི་རྩ་བའི་བླ་མ་དང་སློབ་མ། སྤྱིར་ཐུན་མོང་མིན་པའི་གི་ཐེག་པའི་གི་རྩ་བའི་བླ་མ་དང་སློབ་མ་ཟེར་རྒྱུ། དེ་ལྟ་བུ་ཅན་གྱི་ཐུན་མོང་མིན་པའི་གི་དེ་ནི་རྩ་བའི་གི་སློབ་མ་འདྲ་འདྲ་ཅིག་རེད་ཚར་མི་ཅན་གྱི་ཡིན་ན་རང་གི་རྩ་བའི་བླ་མ་ཡིན་ཚར་རྒྱུ་ཅིག་ཡོད་ཚར་རྒྱུ་ཅན་དེ་ཉིད་ཀྱི་ངོ་བོ་དེ་ཡིན་པ་ཅན་གྱི། ཕར་བལྟས་ན་རང་གི་རྩ་བའི་བླ་མ་གི་དེ་རིང་གུ་རུ་རིན་པོ་ཆེ་གི་ཞྭ་མོ་ཅིག་མནབས། གུ་རུ་རིན་པོ་ཆེ་གི་སྐུ་མདོག་ཕྱག་མཚན་ཐམས་ཅད་དེ་ཁྱེར། གུ་རུ་རིན་པོ་ཆེ་གི་སྐུ་ཡོངས་སུ་བཞེངས་བཞག་རྒྱུ་ཅན་གྱི། ཕར་བལྟས་ན་གུ་རུ་རིན་པོ་ཆེ་ཡིན་པ་ཅན་གྱི་ཡིན་རྒྱུ་གི་ངོ་བོ་ནི་རང་གི་རྩ་བའི་བླ་མ་ཡིན་བསྡད་པ་ཅན་གྱི་དེ་འདྲའི་གི་སྒོམ་དགོས་ཀྱི་རེད་གསུངས་རེད། ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་གུ་རུ་རིན་པོ་ཆེ་གི་སྒོམ་གསུངས་པ་རེད། དེ་ནི་རྣམ་པ་གུ་རུ་རིན་པོ་ཆེ་གི་སྒོམ་ཟེར་དུས་གུ་རུ་རིན་པོ་ཆེ་ད་ག་འདྲ་ཅིག་སྒོམ་དགོས་རེད་ཟེར་ན། རྣམ་པ་ནི་ཨོ་རྒྱན་རྡོ་རྗེ་འཆང་ཆེན་པོ་སྐུ་མདོག་དཀར་པོ་ཅན་གྱི་ཡོད་རེད་གསུངས། གུ་རུ་རིན་པོ་ཆེ་ནི་སྐུ་མདོག་དཀར་པོ་དང་དམར་པོའི་གི་མདངས་ཆགས་པ་སྟེ་ཚེ་དམར་མདོག་དམར་མདངས་ཡོད་བསྡད་པ་ཅན་གྱི། དཀར་པོ་གངས་ལྟ་བུ་དང་ཤོག་གུ་ལྟ་བུ་དེ་འདྲའི་མ་ཡིན་པ་ཞིག་དང་སྐུ་མདོག་དཀར་པོ་ཡིན་པ་དེ་ལ་དམར་མདངས་ཆགས་བསྡད་པ་ཅན་གྱི་ཡོད་རེད་གསུངས་པ་རེད། ཞལ་དང་གདོང་པ་ནི་གཅིག་ཡིན་པ་ཅན་གྱི། ཕྱག་ནི་གཉིས་ཡིན་པ་ཅན་གྱི། རྐང་པ་ཞབས་གཉིས་དེ་ནི་རྒྱལ་པོ་རོལ་པའི་སྟབས་སུ་བཞུགས་པ་གསུངས་ཏེ། རྐང་པ་གཡས་པའང་ད་ཞབས་གཡས་པ་དེ། འོ་འགྲོ་བ་སེམས་ཅན་ཀུན་གྱི་དོན་དུ་ལ་འཕྲིན་ལས་ཞི་རྒྱས་དབང་དྲག་གི་ལས་རྣམ་པ་བཞི་པོ་གང་གི་དུས་སུ་བབ་པ་དང་གང་ལ་སྐབས་སུ་བབ་པ་དེ་ལ་བཞེངས་ཆོག་ཆོག་དང་མཆོང་ཆོག་ཆོག་ཕེབས་ཆོག་ཆོག་འདྲ་བོ་བྱས་ནས་ཕྱག་གཡས་པ་དེ་མར་བརྐྱངས། གཡོན་པ་དེ་བསྐུམ་པའི་ཚུལ་དུ་བྱས་པ་དེ་ལ་རྒྱལ་པོ་རོལ་པའི་སྟབས་སུ་འགྱིང་གསུངས། ད་གུ་རུ་སྣང་སྲིད་ཟིལ་གནོན་ཟེར་འདི་དེ་ཀྱི་ཆེན་པོ་དེ་རེད། བཞུགས་ཚུལ་འདྲ་བོ་དེ་རེད། རྐང་པ་གཡས་པ་མར་བརྐྱངས་བཞག་རྒྱུ་ཅིག་གཡོན་པ་ཡར་བསྐུམ་བསྡད་རྒྱུ་དེ་རྒྱལ་པོ་རོལ་པའི་སྟབས་སུ་བཞུགས་པ་གསུངས་རེད། དེ་སྐོར་ལ་ཟབ་པའི་ཆོས་གོས་ཕོད་དཀར་གསོལ་བ་གསུངས་ག་ད་གུ་རུ་རིན་པོ་ཆེ་གི་ན་བཟའ་དེ་ནི་ཟ་འོག་གི་བེར་དང་དེ་ནི་ཆོས་གོས་ཕོད་དཀར་ཡོད་པ་ཅན་གྱི་གསུངས་འདུག་ད་རྒྱ་ནས་མར་ལ་དེ་ནི་དར་ཆུང་གི་ཚུལ་དུ་བྱས་ནས་མར་འདི་མནབས་བསྡད་པ། ད་སྐུ་འདྲ་རེད། འོ་ཐང་ཁ་རེད། སྐུ་པར་རེད། དེ་སོགས་ཐམས་ཅད་ལ་གཟིགས་ནས་ད་དེ་མི་ཤེས་བཞག་རྒྱུ་ཅིག་མེད་པ་རེད། ན་བཟའ་དེ་འདྲའི་གསོལ་བསྡད་ཡོད་པ་ཅན་གྱི་གསུངས་རེད། དེ་ནས་དབུ་ལ་པད་ཞྭ་མནབས་པ་གསུངས་རེད། དབུ་ལ་པད་ཞྭ་མནབས་པ་པདྨ་འབྱུང་གནས་ཁོང་རང་གི་ཞྭ་མོ་ཐུན་མོང་མིན་པ་དེ་མནབས་པ་དེ་ཡིན་ན་གུ་རུ་པདྨའི་གི་དབུ་སྐྲ་དེ་ལ་མི་འདྲ་བ་རྣམ་པ་གསུམ་ཡོད་གསུངས་ནས། འདི་ཨ་བུ་དཔལ་སྤྲུལ་ཚང་གིས་འདི་ནས་མར་གསལ་བཤད་བྱས་ནས་དེ་ཡང་ཨོ་རྒྱན་རིན་པོ་ཆེ་གི་དབུ་སྐྲ་འདི་ལ་མི་འདྲ་བ་གསུམ་ཡོད་དེ། དེ་ནས་དེ་གསུམ་པོ་དེའི་ནང་ནས་དང་པོ་དེ་ག་རེ་ཟེར་ན་ནི། ཨོ་རྒྱན་སངས་རྒྱས་གཉིས་པ་འདི་ཉིད་ལྷོ་ནུབ་འོ་མ་ཅན་གྱི་རྒྱ་མཚོ་ལས། ཕ་ཡི་གི་རྒྱུ་ལས་མ་སྐྱེས། མ་ཡི་རྐྱེན་ལས་མ་གྲུབ། པདྨ་གེ་སར་གྱི་ནི་སྡོང་བུ་གི་རི། སྡོང་པོར་ལ། དེ་ནས་རིག་པ་ཐོག་ཤེས་ཀྱི་ཚུལ་དུ་འཁྲུངས་ནས་སྣང་སྲིད་གཞི་བཞེངས་སུ་འདི་རྟོགས་དུས་གསུངས་ཏེ། གུ་རུ་རིན་པོ་ཆེ་དེ་ཕ་གི་ཕ་གཅིག་དང་མ་གཅིག་གི་འདུ་འཕྲོད་བྱས་པའི་གི་རྒྱུ་རྐྱེན་གཉིས་ལ་བརྟེན་ནས་བྱུང་དགོས་པའི་གི་འཇིག་རྟེན་ཐ་མལ་པའི་གི་གཅིག་སྐྱེ་རྒ་ན་འཆི་རྣམ་པ་བཞི་དང་མ་བྲལ་བ་གི་སྐྱེ་བ་མཚན་ཉིད་པ་ཡོད་བསྡད་པ་དེ་འདྲ་མ་རེད་གསུངས་རེད། སློབ་དཔོན་ག་རེ་ཟེར་གི་རེད། འོད་དཔག་མེད་ཆོས་སྐུ་སྣང་བ་མཐའ་ཡས་དེ་ཉིད་བསམ་བཞིན་དུ་བླ་མ་གཅིག་གི་སྐུ་ཡོངས་སུ་བཞེངས་ཏེ་བཞེངས་སྟངས་འདྲ་པོ་དེ་ད་རྫོགས་བྱེད་ཀྱི་ཚུལ་དུ་བཤད་དགོས་པ། རྫོགས་བྱེད་ཀྱི་ཚུལ་དུ་བཤད་པ་ལྷོ་མོན་འོ་མ་ཅན་གྱི་རྒྱ་མཚོ་ཟེར་རྒྱུ་ཅན། མདོར་ན་ད་ལྟ་རྒྱ་གར་པ་ཀི་སི་ཐན་གྱི་འདི་ནི་རྒྱ་གར་གྱི་ནང་ལ་ཡོད་བསྡད་རྒྱུ་ཅན་དེ་འོ་མ་ཅན་ཟེར་ན་ཡང་མདོར་ན་ད། འོ་ད་ན་འོ་ཀོ་ཤ་ཟེར་རྒྱུ་ཅིག་གི་མཚོ་དེའི་ནང་ལོགས་ལ་མེ་ཏོག་པདྨའི་གི་དེ་ནི་གེ་སར་གྱི་དཀྱིལ་ནས་ཡར་ལ་མེ་ཏོག་སྡོང་བུ་གཅིག་ནས་ཡར་སྐྱེས། དེ་ནི་མེ་ཏོག་ཁ་བྱེ་མ་ཐང་ནས་བཟུང་དེ་ལ་དེ་ནི་འོ་ད་ཆེ་བོ་ལོ་8་ལོན་པའི་གི་ན་ཚོད་ཙམ་གྱི་ཡོད་བསྡད་པ་ཅིག་དེ་འདྲའི་དེ་ནི་ཐང་ཟིན་པ་ཚང་ནས་བཟུང་སྟེ་སྣང་སྲིད་ཐམས་ཅད་ནི་གཞི་བཞེངས་སུ་རྟོགས་སོང་དུ་གང་ལ་བལྟས་པ་ཐམས་ཅད་ཆོས་སྐུའི་ཞིང་ཁམས་ལོངས་སྐུའི་ཞིང་ཁམས་སྤྲུལ་སྐུའི་ཞིང་ཁམས་ཀྱི་ཡོ་ལང་ཆེན་པོ་ཤར་སོང་མཁན་གྱི་དག་པའི་སྣང་བ་རང་རྐྱ་རང་བབས་སུ་བཞེངས་བསྡད་པ་འོ་དེ་འདྲའི་ཅིག་གི་རྟོགས་པ་དེ་བཤད་དུས། རྟོགས་པ་སྐྱེ་བ་དང་ད་སྔ་མའི་ས་དེ་ཤེས་དགོས་པའི་སྐད་ཆ་ཅི་མ་རེད། དེ་གི་མིག་འབྱེད་པ་ཙམ་དུ་སྤྱན་གྱིས་གཟིགས་པ་ཙམ་ནས་བཟུང་སྟེ་རྟོགས་པར་ཡིད་བཞིན་བཏང་ནས་ཡོད་ཡིན་པ་ཅིག་རེད། ག་རེ་ཟེར་ཆོས་ཀྱི་སྣང་བ་མཐའ་ཡས་བླ་མའི་སྐུ་བཞེངས་རྒྱུ་རེད་མ་གཏོགས་བཅོས་པའི་གི་དེ་མིན་པ་གསར་པ་ཅིག་སླེབས་འོང་རྒྱུ་ཅིག་མིན་ནས་ཡར་སྐད་སླེབས་ནས་ཚོགས་བསགས་རྗེས་ནས་དགོས་རྒྱུ་ཅིག་སྒྲིབ་པ་སྦྱོང་རྗེས་ནས་དགོས་རྒྱུ་ཅིག་དེ་འདྲ་གི་གང་ཟག་རང་རྒྱུད་པ་ཅིག་མ་རེད་བ། ཆོས་ཀྱི་སྣང་བ་མཐའ་ཡས་ཁོ་བླ་མའི་སྐུ་དུ་བཞུ་བར་ཙམ་ཅིག་རེད། དེ་ཡིན་དུས་ད་ལྟའི་སྤོང་བ་དང་རྟོགས་པ་ཆོས་ཀྱི་སྣང་བ་མཐའ་ཡས་ལ་དང་ནི་ཅི་ཡོད་པ་དེ་འགྱུར་འགྲོ་རྒྱུ་དང་དེ་ལ་ཉམས་འགྲོ་རྒྱུ་ཅི་ཡོད་མ་རེད། དེ་ག་རང་ཡིན་དུས་སོང་རེད། དེ་ལ་མཁའ་འགྲོ་མ་ཐམས་ཅད་ཀྱིས་ཁོང་གི་སྐུ་གི་འཇིག་རྟེན་མི་ཡུལ་དུ་བྱོན་ནས་སྤྱན་གྱིས་གཟིགས་མ་ཚར་འདོད་ནས་བཟུང་སྟེ་དེ་ནི་མཁའ་འགྲོ་མ་རྣམས་ཀྱིས་རི་དྭགས་ཀྱི་ཚུལ་དུ་ནི་གསོལ་བ་བཏབ་ནས་དེ་ནི་ཡ། པདྨ་མཁའ་དབུས་ཟེར་དགོས་རྒྱུ་ཅན་དེ་ད་པདྨ་མཁའ་དབུས་ཟེར་རྒྱུ་ཅན་དེ། ཡང་ད་ལྟ་ཨོ་རྒྱན་དཔལ་གྱི་ཏོག་ཙམ་འདྲ་གི་མ་རེད། ཁོང་གི་འདབ་མ་དེ་སོགས་ཐམས་ཅད་ཁ་ཡར་དེ་ནས་ནང་ལ་བཀྱག་བཞག་རྒྱུ་འདྲ་པོ་ཅན་གྱི་ཏོག་ཙམ་ཚུར་བཟུང་བསྡད་པ་འདྲ་པོ། མེ་ཏོག་པདྨ་རྒྱས་ནས་ཁ་ཕྱེས་པ་ལྟ་བུ་ཅན་གྱི་དེ་འདྲའི་ཚུལ་དུ་ཅི་ཡོད་དགོས་པ་དེ་པདྨ་མཁའ་དབུས་ཟེར་དགོས་རྒྱུ་ཅན་དེ་འདྲ་ཅན་གྱི་ཡེ་ཤེས་ཀྱི་མཁའ་འགྲོ་མ་ཐམས་ཅད་ཀྱིས་དེ་དུས་ཕུལ་བ་རེད་གསུངས་པ་རེད་ཞེས་བྱ་བ་ཕུལ། དེའི་རྗེས་སུ་ཁོང་གིས་ཡང་ལྷ་འདྲེ་གདུག་པ་ཅན་ལ་སོགས་པ་དམ་ལ་བཏགས་དགོས་ཚད་བཏགས། དམ་འོག་ཏུ་བཅུག་དགོས་ཚད། གསང་སྔགས་ཀྱི་བཀའ་སྲུང་བསྐོས་དགོས་ཚད་ཐམས་ཅད་བསྐོས། དེ་འདྲའི་གི་ལས་མཛད་པའི་སྐབས་སུ་དུར་ཁྲོད་ཆེན་པོ་བརྒྱད་ལ་གཏུམ་དགོད་ཀྱི་སྤྱོད་པ་འདྲ་མི་འདྲ་མང་པོ་ཅིག་མཛད་པ། ལྷ་འདྲེ་མི་སྲུན་ལ་སོགས་པ་མང་པོ་ཅིག་འདུལ་བ་བྱེད་པའི་ཆེད་དུ་ཆོས་སྐྱོང་གི་གཉེར་གཏད་རྒྱུ་ལ་སོགས་པ་དེ་འདྲའི་ལས་མཛད་པའི་འོ་སྤྱོད་པ་མ་ངེས་པ་སྣ་ཚོགས་མཛད་པ་དེའི་ཚེ་ན། སྤྱོད་པ་དེ་ནི་ལན་གཉིས་ཀྱི་མཐའ་སྟོང་པའི་གི་དུས་སུ་ཡང་མཁའ་འགྲོ་མ་ཐམས་ཅད་ཡེ་ཤེས་ཀྱི་མཁའ་འགྲོ་མ་རྣམས་ཀྱིས་དེ་ནི་ཁྱེད་ལ་ཁྱབ་པའི་གི་རྟོགས་པ་ཡོད་པ། ཁྱབ་པའི་གི་འཕྲིན་ལས་ཡོད་པའི་གི་མཚན་གཞི་དང་ཁྱད་རྟགས་སུ། དེ་ནི་ཁྱད་རྟགས་སུ་གསོལ་བ་ལ་ཤ་བའི་གི་སྙན་ཞུ་ཟེར་རྒྱུ་ཅན་ཡང་ད་དེ་འདབ་མ་རིང་པོ་ཅན་གྱི་ཡང་ཡ་གི་ཡ་རྩེ་མོ་ལ་ད་ཡ་འབྱར་བསྡད་མཁན་འདྲ་གི་བཟོ་འདྲ་ཅན་ཚུར་ལེབ་ལེབ་ཅན་གྱི་ཡོད་རེད། ཡང་ད་དེ་ལ་ཤ་བའི་གི་སྙན་ཞུ་ཟེར་རྒྱུ་ཅན། ད་དེ་འདྲ་ཅིག་རེད་གསུངས་རེད། ད་ཁོང་ལ་ད་དབུ་ག་གསུམ་ཡོད་པའི་ནང་གཉིས་པ་དེ་རེད། གསུམ་པ་ད་དུས་ནམ་རྒྱུན་ད་ལྟ་ང་རང་ཚོ་གི་ཨོ་རྒྱན་དཔལ་བེའུ་ཟེར་འདུག་རྒྱུ་ཅན་དེ་རེད། པདྨ་ཁྲོམ་སྒྲོག་ཆེན་མོ་ཟེར་འདུག་རྒྱུ་ཅན་དེ་རེད། འདི་ནི་ཤར་ཕྱོགས་ཟ་ཧོར་རྒྱལ་པོ་གི་གཙུག་ལག་རྒྱལ་པོ་གཙུག་ལག་འཛིན་གྱིས་དེ་ནི་གསན་གཟིགས་མཛད། ད་གང་འདི་སོགས་ཐམས་ཅད་ལོ་ཚང་མ་འཕྲོས་བཤད་ཚོད་ཅི་ཡོད་མ་རེད། རྒྱལ་པོ་མདོར་ན་མཁའ་འགྲོ་མ་མན་དཱ་ར་བ་གི་ཨ་ཕ་རེད། དེ་གི་མན་དཱ་ར་བ་དང་ད། གླིང་དུ་བསྡད་སྙིང་ཆེ་ཟེར་བའི་གཏམ་ཆ་ཅིག་གོ་སྙིང་བྱས་ནས་རྒྱལ་པོ་གི་ཚུར་གཟིམས་ནས་དེ་ནི་མ་བསད་གོང་ནས། སྐུ་མེ་ལ་སྤར་དགོས་པའི་ས་སྟེང་དེ་མེ་དཔུང་ཐམས་ཅད་མཚོར་བཞུ་བའི་གི་རྫུ་འཕྲུལ་བསྟན་དགོས་པ། ད་ལྟ་མཚོ་པདྨ་ཟེར་རྒྱུ་ཅན་དེ་མེ་དཔུང་མཚོར་བཞུ་དགོས་རྒྱུ་ཅན་གྱི་མཚོ་པདྨ་ཟེར་རྒྱུ་ཅན་ཕུལ་འདི་རེད། དེ་ཟེར་ཁོང་རང་གི་བུ་མོ་མན་དཱ་ར་བ་དེ་ལོ་25བར་དུ་ཕྱིར་ཐོན་མི་ཆོག་པའི་གི་བཀའ་ཁྲིམས་བཅད་ནས་དམ་འོག་ཏུ་བཅུག་འོ་དེ་སོགས་ཐམས་ཅད་ཁོས་དུམ་བུ་མཛད་པ་རེད། རྒྱལ་པོ་གཙུག་ན་འཛིན། རྗེས་མ་དེ་ནི་མེ་དཔུང་མཚོར་བཞུ་ཚར་བའི་གི་རྫུ་འཕྲུལ་བསྟན་ཚར་མཚམས་ལ། དེ་ནི་གུ་རུ་པདྨ་འབྱུང་ལྡན་མེ་གི་འཇིགས་པ་མི་དགོས་ཀྱི་ད་འབྱུང་བ་བཞི་དང་འཇིགས་པ་བརྒྱད་ལ་སོགས་པའི་གི་གནོད་པ་ཐམས་ཅད་བྲལ་ཚར་བ་དེ་རྗེས་ནས་རྒྱལ་པོ་གཙུག་ན་འཛིན་གྱིས་ཤེས་དུས། དེ་ནི་ཁོང་གིས་ཡོད་དོ་ཅོག་ཐམས་ཅད་ཕུལ། དབུ་ལ་ཡོད་པའི་གི་རྒྱལ་པོ་གི་དེ་ནི་དབུ་ཞྭ་ཡང་སྒྲོན་དགོས་རྒྱུ་ཅན་དེ་ལ་ད་ཟ་ཧོར་རྒྱལ་པོས་གསོལ་དགོས་རྒྱུ་ཅན་ཟ་ཧོར་རྒྱལ་པོའི་གི་དབུ་ཞྭ་དེ་ཁོང་ལ་ཕུལ་དགོས་པ་དེ་རེད། དེ་དུས་བྱུང་བ་ཡིན་དུས་ད་དེ་དུས་ནམ་རྒྱུན་གནང་འདུག་ཅི་བྱེད་དུ་ང་རང་ཚོ་གི་སྐུ་འདྲ་ཐང་ཀ་ནང་ལོགས་ལ་ཐམས་ཅད་ཚང་མས་བྲིས་འདུག་རྒྱུ་ཅན་དེ་ལ། དེ་ནས་ཨོ་རྒྱན་དཔལ་བེའུ་ཟེར་རྒྱུ་ཅན་དང་པདྨ་མཐོང་གྲོལ་ཟེར་རྒྱུ་ཅན་འོ་ད་དེ་རེད་གསུངས་པ་རེད། དེ་མཛད་པའི་ཚེ་ན་རྡོ་རྗེའི་སྐུ་ལ་འབྱུང་བ་མེ་ཡི་གི་གནོད་པ་མ་ཚུགས། དེ་ནི་ངོ་མཚར་པདྨའི་གི་དབུས་སུ་ནི་སྐུ་གཅེར་བུ་གི་གྲང་སིལ་སིལ་གྲང་གྲང་སིལ་སིལ་ལྟ་བུ་དགོས་པ་མ་ཟད་པའི་གི་དེ་ནི་མེ་དཔུང་མཚོར་བཞུ་བའི་གི་དཔང་རྟགས་དུས་ད་ལྟ་མཐོང་རྒྱུ་ཡོད་བསྡད་པ་ཕ་གི་གི་མཚོ་པདྨ་ཅན་ཟེར་རྒྱུ་ཅན་ཕུ་འདི་རེད། དེ་མཚོ་ཕ་འདི་གི་མཚོ་པདྨ་ཅན་དང་པོ་ཆུ་ཐིགས་པ་ཙམ་ཡང་མེད་པ་མ་ཟད་པའི་ས་སྟོང་རེད། ས་སྟོང་གི་དཀྱིལ་དུ་དེ་མེ་ཕུང་བསྒོམས་ནས་དེའི་དཀྱིལ་སུ་གུ་རུ་རིན་པོ་ཆེ་གསན་གཟིགས་མཛད་དུས་ཙ་ནས་དེ་ནི་རྫུ་འཕྲུལ་བསྟན་པའི་རྒྱུ་མཚན་གྱིས་མེ་དཔུང་མཚོར་བཞུ་དགོས་པའི་མཚོ་དེ་ད་ལྟ་བ་ཡོད་བསྡད་རྒྱུ་ཅིག་འོ་ད་དེར་བཞུགས་པའི་ཚེ་གསུངས་རེད། དེ་ནི་རྒྱལ་པོ་ངོ་ཚ། ཁོས་མ་ཤེས་པ་དེ་མ་ཤེས་པའི་མ་རིག་པའི་ལོག་རྟོག་ཐམས་ཅད་དེ་གསར་ཤེས་པ་དེ་གསར་དུ་ཤེས། དེ་ལ་དད་པ་ཤེས་པ་ལ་བརྟེན་ནས་དེ་ནི་ཟ་འོག་བང་མཛོད་ཐམས་ཅད་གསར་པའི་གི་སྒོ་ཕྱེ་ནས་ང་གི་བང་མཛོད་གང་ན་ཡོད་ན་སྒོ་ཕྱེ་ཤོག་ང་ཡི་ཞྭ་མོ་དང་གོས་ཐམས་ཅད་ཁྱེར་ཤོག་ཟེར་ནས་དེ་ནི་གཡོག་པོ་དཔོན་པོ་ཐམས་ཅད་ལ་དེ་ལབ། དེ་ཁོ་འོང་དུས་ཙ་ནས་ནི་ཅི་ཟེར་དེ་ནི་སྐུ་ཆས་ཐམས་ཅད་ཡང་རྒྱལ་སྲིད་འབངས་འཁོར་དང་བཅས་པ་ཐམས་ཅད་མ་ལུས་པ་ཐམས་ཅད་དེ་ནི་ཡོངས་སུ་རྫོགས་པ་ལྷ་ལྕམ་མན་དཱ་ར་བ་ནང་རང་ཡང་མན་དཱ་ར་བ་ཡང་བཙན་པོ་དབང་ཡོད་ཀྱི་དོང་ནས་བཏོན་ཏེ་དེ་ནི་ཡོད་དོ་ཅོག་མ་ལུས་པ་ཐམས་ཅད་སློབ་དཔོན་པདྨ་འབྱུང་གནས་ལ་རྒྱལ་སྲིད་འཁོར་དང་བཅས་པ་ཕུལ་དགོས་རྒྱུ་ཅན་རེད་གསུངས་རེད། བཅས་པ་འབུལ་དུས་དེ་དུས་ཀྱི་ནི་དབུ་སྐྲ་དེ་ལ་པདྨ་མཐོང་གྲོལ་གྱི་ཟེར་བ་དེ་རེད་གསུངས་རེད། དེ་ཡིན་དུས་གུ་རུ་པདྨ་འབྱུང་གནས་སྤྱིར་བཏང་དབུ་སྐྲ་དེ་ལ་མི་འདྲ་བ་གསུམ་ཡོད་རེད། ད་ང་རང་ཚོ་གི་བླ་མའི་རྣལ་འབྱོར་འདི་སྒོམ་པའི་སྐབས་སུ་གསུམ་ཀ་གང་རྣམ་པ་གང་ན་ཡང་གཅིག་པ་རེད། ཆོག་གི་རེད་དེ། དེ་གཙོ་བོ་འདྲ་པོ་ཡོངས་གྲགས་དེ་ད་པདྨ་མཐོང་གྲོལ་ཟེར་རྒྱུ་འདི་གནས་བསྡད་པ་ཅན་གྱི་དེ་གང་གསུངས་པ་རེད། འདི་པདྨ་མཐོང་གྲོལ་ལམ། འདབ་ལྡན་རིགས་ལྔ་འདི་ཡིན། འདི་ཉིད་ཡིན་ནོ་གསུངས་པ་རེད། ད་ཞྭ་མོ་འདི་གི་ཁྱད་ཆོས་དང་ཆེ་བ་མཚན་གཞི་བཤད་འདུག་གི་ཡོད་རེད། རིགས་ལྔ་འདི་ཡིན་ཏེ། དེ་ཡང་བསྐྱེད་རྫོགས་ཟུང་འཇུག་མཚོན་པར་བྱེད་པའི་ཆེད་དུ་ལ་ཕྱི་ནང་གི་རིམ་པ་རྣམ་པ་གཉིས་གསུངས་རེད། ད་ནང་ཡིན་ན་ལ་དེ་ནི་ཞྭ་མོ་ཡ་དབུ་འགྲོ་ས་བྱེད་པའི་གི་གཙུག་ཏོར་ཡོད་རེད། དེའི་ཕྱི་ནས་ཚུར་ནང་རིམ་པ་གཉིས་ཀྱི་ཚུལ་གྱི་དཀྲིས་ག་ཡོད་རེད། ཞྭ་དཀྲིས་འདྲ་པོ་དེ་ནི་ཕྱི་ནང་གཉིས། དེ་ཕྱི་ནང་གཉིས་ཀྱི་དཀྲིས་དགོས་པའི་རྒྱུ་མཚན་དེ། ལྟ་བ་ཟེར་ན་འདྲ། ལྟ་བ་སྣང་སྟོང་ཟུང་འཇུག་རྟོགས་པའི་ལྟ་བ་དང་གཅིག་ལམ་སྒོམ་པ་ལ་ཐབས་ཤེས་ཟུང་འབྲེལ་དུ་སྒོམ་པ་ཞེས་པ་དང་། འབྲས་བུ་སྐུ་གཉིས་མཚོན་པ་ཞེས་པའང་། ད་བསྐྱེད་རྫོགས་ཟུང་འབྲེལ་ཟེར་ན་ཐབས་ཤེས་ཟུང་འབྲེལ་ཟེར་ན་གཅིག་པ་རེད། ཐབས་ཀྱི་ཆ་གི་ཉམས་ལེན་གཙོ་བོ་བྱས་པ་དེ་ལ་བསྐྱེད་རིམ་ཟེར་གྱི་ཡོད་རེད། ཤེས་རབ་ཀྱི་ཆ་གཙོ་བོ་ཉམས་ལེན་བྱེད་དགོས་རྒྱུ་ཅན་དེ་ལ་རྫོགས་རིམ་ཟེར་གྱི་ཡོད་རེད། བསྐྱེད་རྫོགས་གཉིས་དང་ཐབས་ཤེས་གཉིས་ཀྱི་དེ་ནི་ཉམས་ལེན་མཚོན་པ་བྱེད་པའི་ཆེད་དུ་ལ། དེ་ནི་ཕྱི་ཡི་རིམ་པ་ཕྱི་ནང་གི་རིམ་པ་རྣམ་པ་གཉིས་ཡོད་རེད་གསུངས་རེད། གཉིས་པོ་ཡོད་དགོས་པ་བསྐྱེད་རྫོགས་ཀྱི་ལམ་གཉིས་པོ་མཚོན་བྱེད་རེད་གསུངས་རེད། དེ་མཚོན་བྱ་དེ་དོན་གྱིས་རྟོགས་པ་དེ་ནི་སྐུ་གསུམ། དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དུ་མཚོན་པ་བྱེད་པའི་ཆེད་དུ་ལ། དེ་ནི་མཚོན་པས་ན་ནི་ཡ་རྩེ་གསུམ་པ་གསུམ་དུ་ཡ་རྩེ་གསུམ་གསུང་རྒྱུ་དེ་ནི་ཡ་གི་ཞྭ་མོ་གི་རྩེ་མོ་གི་ནང་ཡ་ལ་དེ་ནི་ཞྭ་རྩེ་རྣམ་པ་གསུམ་གསུང་རྒྱུ་ཅན་དེ་རེད།